དང་ཁྲ་གཉིས་རྗེས་མོ་ཆིང་གི་ཤུ་ཤུ་ང་ལ་པ་ཞིག་རྒྱག་རེད་ད་ཁ་དྲོ། དང་ཁྲ་གི་ངེས་ཅན་འདི་འདྲ་མང་པོ་འགི་དེ་དོ་ཨ་མ། འདི་ཚོ་ཚོད་མ་རེད་འགི། དེ་དོ་འདི་དང་ཁྲ་འདི་ན་ཅི་ནི་ཡ་ལོ་ཨ་འདི་ཡོད་ཁེ་གི་དེ་འདྲ་དང་ཁྲ་རེད་འགི། ཨ་འདི་མ་བསྡད་ཡོད་ཁེ་རེད་འགི་ལེ། ད་རེས་དང་ཁྲ་གིས་སྐྱེ་ཁེ་དེ་འདྲ་ཆིང་གི། ཨ་འདི་གིས་ན་ཅི་ནི་དེ་ནི་ངི་གི་སི་ཁྲོན་གི་ཚེ་དྲུག་གི་དེ་འདྲ་གི་གིས་རེད་ཟེར། ངོ་མ་གཉིས་ཀྱི་ངོ་གཏོང་གི། ཨ་རེ། ཁུག་མ་འདི་འདྲ་ཡང་ཤིང་ག་གཉིས་ཀྱི་ངོ་འདི་ལ། ལྡེ་མིག་ལྟ་ས་ཁུག་མ་གི་དེ་ལྟ་རྒྱུ་འདི་འདྲ་ཡང་མོ། ཚང་མ་དང་ཁྲ་ལེན་གི། སྣ་ལ་ཆ་ཤོ་ཅིང་གི། ཝའོ། ཆ་ཤོ་འདི་ཨེ་འདི་རེད་འགའ། ང་ཚོ་དཀར་མཛེས་ཁུལ་ནས་ཐེ་གི་དེ་ཚོང་རྟགས་ཅིག་རེད་ངོ་མ། དེ་མ་ཚད་ད་རུ། རུ་ཁོ་ཚོ་གི་དམ་ཁྲ་གི་བཟོ་ལྟ་བཟོ་ལྟ་ན་དེ་རེད། ངོ་མ་ཅིག་ཡོད། ཨ་མ་འདི་ན་གཉིས་རྗེ་མོ་གྲོང་མི་གི། ད་ང་སུ་བུ་ལ་འདྲ་ཅིག་ཉོ་འདྲ་གི་ད་ངོ་མ་ཁོ་གྲོང་དགའ་རྒྱུ་རེད། ད་འདུག་ག་འདི་ཉོ་དགའ་ཡིན་ན། ཁོ་ལ་ཁ་པར་རྒྱག་ཅིག་དྲི་རེད།